ཞིབ་ཞིབ་དང་ཞིབ་ཞིབ་དང་། གཅིག་ལེ་བིན་དང་། དང་པོ་ལེ་བིན་འདུག་པ་ཨ་ལི་པ། རང་150ལ་ཡང་480། 480། 480ཨ་ལེ་ཡ། རེན། ཡ་ད་ཆུ་ཚོད་14ཆ་ཆེ་ཤོར་རུ་དེ་ནི་ཡང་ཆུ་ཚོད་14ག་ཆ་ཆེ་ནོ་ཡ་སུ། ཨ་ནི་ཀོ་ཕི་ཤོབ་ཆ་ཆེ་ནོ་ཧེ། མི་གཉིས། ཡ་ཚང་མ་ལ་ཇུ་ལེ། Good morning། ད་དེ་རིང་ཡང་ང་ཅག་ཆ་ཆེ་ནོ་ཡ། ཚོང་ཁང་ལ་ལས་ཀ་བཅོ། དེ་ནི་ཚོང་ཁང་ལ་ལས་ཀ་བཅོ་པའི་བོ། ཁྱེད་ན་ད། ཟླ་བ་གཅིག་ན་ཐེངས་མ་གཅིག་ཙམ་ཞིག་ཆགས་ནས་ཚོང་ཁང་ལ་ལས་ཀ་བཅོ། དེ་ནི་ཟླ་བ་གཅིག་ན་ཐེངས་མ་གཅིག་ཚོང་ཁང་ལ། དེ་ནི་ཐེངས་མ་གཅིག་ཟ་ཁང་ལ། ཐེངས་མ་གཅིག་ཀི་ཅན་ལ་ཆགས་ནས་ཡ། ད་འོ་དེ་ཡང་དེ་རིང་ང་ཅག་ཚོང་ཁང་ལ་ལས་ཀ་བཅོ་གི་ཡིན། དེ་ནི་འོ་དེ་དེ་རིང་ཚོང་ཁང་ལ་ག་ཚོད་ལས་ཀ་བཅོ་ཡོད་ག་མང་ངེ་དེ་རིང་ཚང་མ་ལ་བལྟས་ནས་ཡ། དེ་མིན་ནི་ཡང་མགོ་པ་ནང་ཁུལ་སླེབས་ཚར་ཏེ་ཡང་བི་ཌི་ཡོ་མང་པོ་བཅོ་ཅེས་ཉན་མེད་ར། དེ་ནི་ཡ་ཇུ་ལེ། དེ་ནི་ཡང་ཚང་མ་དེ་ལ་ངའི་ཚོང་། ཡ་དེ་ནི་དག་ས་ཡིན་ནི་ཅ་ལས་ཀ་བཅོ་ཆ་ཅན་ཡ། དེ་ནི་ལས་ཀ་བཅོ་ད་ས་ཆུ་ཚོད་7དང་ཕྱེད་ཀ་ཨ་རུ་ཟ་ཁང་སླེབས་འོང་ན་ཡ། ད་ས་7པ་ཆ་རུ་7པ་ནི་ཧོ་ཊེལ་ཅིག་སོང་ཁེར་ཅིག་བཟོས། དེ་ནི་ལས་ཀ་བཅོ་ཅི་ནོ། 7པ་ནི་14ཚུགས་པ་བཅོ་ཅི་ནོ་ཡ། 7དང་ཕྱེད་ཀ་ནི། དེ་ནི་7དང་ཕྱེད་ཀ་ནི་14ཚུགས་པ་བཅོ། 14ནི་གྲོལ་ཏེ་དེ་ནི་2པ་ནི་5ཆ་ཚུགས་ཅི་ནོ་ཡ། དེ་ནི་5དང་ཕྱེད་ཀ་ནི་6དང་ཕྱེད་ཀ་ཚུགས་ཆུ་ཏི་ནི་ཨ་བ་6དང་ཕྱེད་ཀ་ནི་10དང་ཕྱེད་ཀ་ཡི་ཚུགས་ཆ་ནོ་ཡ། འོ་དེ་ཚང་མ་དེ་རིང་། ཕི་ལོག་པོ་ལེ་བའི་ཡེམ་པོ་ཕེ་ཆ་ཤོར་རེ་འདེད་འདུག་ཡ། ཡེམ་ཕེ་ཆ་ཤོར་ཚར་ཏེ། ཡེ་བུ་ལེ་ཡེ་བུ་ལེ་ཅ་ང་མོ་ནོ་ག་འདི་ནོ། ཡ་འདུག་ཡ། ད་ཁར་ཇི་པུ་རི་ཐུ་པ་ཅི་འདུག་ད་ཡི་པོ་འདུག་ཨ་ར། དེ། ད་སྒོ་ང་ལས་ཡོད་མ་རེད། སྒོ་ང་ལས་ཡོད་མ་རེད། དེ་ཅ་ན་ལས་ར། ཅ་ན་ལས། དེ་ཡང་། དེ་ཡང་ཆེ་དེ་ཆེ། ཨའོ། ད་ཡུལ་ཚོང་ཁང་སླེབས་འདུག་ནོ་ཡ་ད། ཝེ། ད་ཡིན་ན་ལ་ཤུ་རི་ནོ་ཡ། དེ་ཉི་མ་ཚེ་རེད་ཡ། དེ་དེ་ལས་རྒན་རྣམ་པ། ང་ཚོ་གཞུང་འབྲེལ་རེད་རྒན་ལགས། ཁྱོད་ཡིན་མི་གསུམ་དང་། འདུག་ཟེར་ན་ཟེར། མི་གསུམ་གཞུང་འབྲེལ་དང་དེ་རིང་ནམ་རྒྱུན་མི་གཉིས་མ་བཏང་། ད་ཡིན་ནི་ཇུས་ཙམ་ཐུང་ཐུང་བཏང་ན་ཡ། དེ་རིང་ཉི་མ་ཚེ་རེད། ཁ་ཐུང་ཐུང་ནོ་ལེ་ཡ། ཁྱོད་ཅི་འཐུང་ཅི་ཇུས། ཇོ་སྔ་མོར་མ་འཐུང་ཅི་གྲང་མོ་རབ་ལྷིང་འཐུང་ཇོ། ད་ཡིན་ནི་འདེགས་གོ་ཤོག་ཡ། དེ་རིང་ཉི་མ་ཚེ་རེད་ཡིན་ནོ་གི་ཞུ་དེ། ཅི་ཇོ་ན་ཡི་ཚང་མ་ཕི་ཉན་ན་ཡ་གོ་ཐུང་ལེ་ཏན་ཏེ། ཅི་ཇོ་ན་ནི་མེ་ག་ཡ། གར་ཅེ་རེ་རྒན་ལ་ག་ཨོ། ང་རང་150དེ་ཡང་རང་ཡ་ཡོ། ད་ཡི་གེ་མ་ཐར། གྲོ་མ་གྲོ་མ་མ་མིང་ཅི་ལོ། གྲོ་མ། ཨེ་ནི་རྒྱ་ཅི་ནོ་ཡ། གྲོ་མ་ཟངས་དཀར་ཕི་རི་ར་ཤིང་ང་། ཟངས་དཀར་ལ་དེ་ཕི་རི་ར་གི་རེད་ཨོ། འདི་བ་ལས་གོང་ཆེན་པོ་ཤོས་རེད། ག་ཚོད་བཞག་གསེར་མདོག་རེད་གསེར། གསེར། གོ་རམ་ག་ཚོད། 150། 150ལ་ཡོད། 300རོ། 400རེད་ཤག་འདི་རེད། 480། མ་བ་རེད། ཟངས་དཀར་བུ་ཚོ་ཚོང་ཡག་པོ་རྒྱག་པ་ས་རོ། ཚོང་ཡག་པོ་རྒྱག་འགྲོ་ས་རོ། ཧའི། ཡ་ཡུ་བཅོས་ཚར་དང་ཞོག་སྔ་མོ་ལས་ཧ་ཅིག་ལས་ཧ་ཅིག་ཚར་དང་ད་ལས་ཧ་ཅིག་ཡིན་ཡང་ཆོག་ཅི་ནོ་ཡ། ཡ་ད་ཞོག་གི་ལས་ཧ་ཚར་སོང་ད་འཇལ་རུ་ཐེངས་ཅི་ནོ་ཡ། དེ་ནི་ལོ་དེ་ཆ་ཅི་ནོ་བ་ད་འགྱོ་པ་འཇལ་རུ་གཏོང་། དེ་ནི་ལོ་འགྲོ་ཡ་དེ་ནི་ཤར་སོང་ཁ་ཤི་ཟེར་ཡང་འདོད་པ་ཅི་ཡོང་ན་ཡ་དེ། ཡ་ད་ཆུ་ཚོད་14ཆ་ཆེ་ཤོར་རུ་དེ་ནི་ཡང་ཆུ་ཚོད་14ག་ཆ་ཅི་ནོ་ཡ་སུ་རུམ་ལ་ལོ་དེ། ཁར་ཇི་ཟ་ཆ་ཅི་ནོ་ཁར་ཇི་ཟ། དེ་འདོད་པ་ཅི་ཡང་ཡོང་གོ་ནོ་ཡ། ཨ་ལུ་པ་ལེ་ཚའོ་ཚའོ། ལེ་པིན་ག་ཚོད་རེད་ཡན་ལེ་པིན་ག་ཚོད་རེད། ལེ་པིན་ག་ཚོད་རེད་ཝེ། ལེ་པིན་ཙམ་ཡིན་པས་ནི། ལེ་པིན་གཅིག་ལ་སྒོར་མོ་20། 20། ཅི་ནང་30ཁྱེར་དུ་དེ་རིང་20། ཅི་ལེ་པིན་ཙམ་མ་བཅད་དེ་ཡན། ལེ་པིན་ལེ་པིན་ཝེ་ལེ་པིན། ཨ་ལེ་མ་ལེ་པི་ལེ་གཅིག་ལ་ག་ཚོད་རེད། 40རེད་ག་ཚོད་རེད་ནམ་ཡར། ཏོ་ང་ལ་པ་སོ་པོ་ར། དེ་ག་རེད་ཡན། འདི་རོལ་རེད་རོལ། རོལ་རེད། རོལ་སྐད་གྲགས་ ཙམ་ཡིན་རོལ་ལ་གཅིག་ལ། རོལ་གཅིག་ལ་པེ་ནེ་ཙམ་ཡིན། རོལ་གཅིག་ལ་སྒོར་15། 15། 15་རེད། ཡི་ལེ་བིན་ལ། ལེ་བིན་ལ་སྒོར་30། 30་དེ་ད། ཞིབ་ཞིབ་དང་ཞིབ་ཞིབ་དང་། གཅིག་ལེ་བིན་དང་ཞིབ། ཞིབ་ཞིབ་དང་ཞིབ་ཞིབ། ཨ་ལི་པ་ལེ་བ། ད་མ་ལེ་བིན་དུ་བ་ཨ་ལི་པ་ལེ་ཅི་ཨ་ལི་པ། ཡེ་མོ་ནོ་ཡ་ཉི་མི་ཀུན་ཚོ། སེམས་མ་འཇོག་ག་ནི་ཡེ་མོ་ནོ་ཙུག་ཞིབ་མོ་བྱེད་ནོ་ཡ། དེ་དེ། སེམས་མ་ཁ་ཏི་དེ་ནི་དེ། དེ་ནི་དེ་ལེ་བིན་ཡི་གེ་གྲྭ་ཚང་སེ་བཞི་ཡ་ཡི་གེ་སུ་བན། དེ་ཡང་ཅི་འདུག་བ་ཏུ་རུང་ཅི་ཡོད་པ་ཅི། ཏུ་རུང་ནི་ཆུ་ཡོང་ཤིང་ཏོག་ཅིག་དེ། ཤིང་ཏོག་ཅིག་ད་ན་ཆུ་ཡོང་། དེ་ཆུ་ཨ་ཧ་ཧ། ལེ་བིན་ཤིང་ཏོག་ཡི་གེ་མོ་ནོ་ཡ་དེ་མང་ཤོས་ཁོ་རང་ཟ་དེ། ཡི་གེ་མོ་ཅི་ཤིང་ཏོག་ཡིན་ནོ། ཅ་ལག་འགྲོ་གི། ཅ་ལག་འགྲོ་གི། དེ་སུ་བན་ནི་ཞིམ་པོ་བྱོས་ར་སུ་བན་ནི་ཚོད་མ་ཁ་ཏི། ལོ་སུ་བན་ནི་རེ་ཅི་ཡ་ཟེ་མ་ཟེ། ཊེསྟ་ལེམ་ཅོ་ནམ་ཅི་བྲུ། ཐོན་ཐོན་ན་དྲི་མ་ཧ་གོ་རུ། ཨེ་ཡ་2་བ་ཇེ་ཆ་རུ་ཡང་སླེབས་སོང་ཟ་ཁང་། ད་འཐུང་ཆུ་རང་ཡང་ཡིན་ད་ཞེ། མ་འཐུང་ན་ཡོང་མེད་ལ་ནམ་ཞིག་ས་འདི་ན། དེ་ཡང་བ། ང་ལས་སྤོམ་ཕོ་ཤིང་ལ་འཐུང་བ་དང་། ཨ་ནི་ཡུལ་ལ་ང་བ་དཀྲུག་པས། པ་རུ་ཅན་ཁྱོད་ཕོ་མེད་པོ། ཚང་མ་གཅིག་འགོ་འཛུགས་འཛུགས་དེ་ཕོ་དུ་འགྲོ་ཚང་མ་ཡིན། ཤ་ཁྱོང་དུ་ཅ་དེ་ཅ་མཉམ་པོ་བིས་ཀུད། ཡུན་གཅིག་ཟ་རུ་དེ་དེ་བིས་ཀུད་གཉིས་ཟ་ཀ་གཅིག་པོ། ཡང་བིས་ཀུད། ཅ་མཉམ་པོ་བིས་ཀུད་རེ་སྤྲོ་ར། ད་ཉི་མ་ཀུན་ལ་ཚར། ད་ཀོ་ཅི་ནང་ཁ་ཤི་ཟ། དེ་དེ་རིང་ཡུ་ཡང་འདུག་ཡ་གཞན་ཞིག་ཡོང་དུས་དེ་ཡང་སོང་བཞིན་ད་བྱོས། དེ་ནི་ཆ་ཅི་ནོ་ཡང་ཉིན་གུང་ངོ་དགོང་དག་ཁ་ཤི་ཟ། དེ་ནི་ཡང་ཆུ་ཚོད་6་ཕྱེད་ཀ་7་པ་ཡང་ཆུ་ར། དེ་རིང་དགོང་དག་ལ་ཡང་ཨ་ཊ་རྒྱག་ཐང་དུ་ཡ། ཡང་དགོང་དག་ལ་ཨ་ཊ་རྒྱག་ཁེ་ལེ་ཡ། ཨ་ཊ་ཀི་ལོ་2་2་ནོ་ཡ་ཡི་གཅིག་ལ། སྒོར་མོ་70་ལ་སྒོར་70། 70 རུ་པི། ཡ་ད་ཡུ་ཡི་གེ་བོར་ཤི་ནོ་ཡ། ཡི་གེ་བོར་ཤི་ནོ་ཡ་གཅིག་ལ་50 50་ནོ་དེ། ད་ལས་ཚར་རེ་ཆེ་ད་ནི། ཆ་ཅི་ནོ་ལས་ཚར། ལས་ཚར་རེ། ཀུན་ལན། ཡིན་ཡིན་ལན་ལ་སི་ཡོང་། ཀུན་ཡོད་ལ་སི། ཨ་ནི་ཀོ་ཕི་ཤོབ་ཆ་ཅི་ནོ་ཧེ། མི་གཉིས་ལས་ཇོ་ཚོང་ཁང་ནས་ཁོ་མི་གཉིས་ཀོ་ཕི་ཤོབ་ལ་སོ་ཡོད་ག་ད་ཁོ་པ་ཆ་ཅི་ནོ་ཡི་གེན་མང་པོ་འདུག་ག་ཡ་ད་ཀོ་ཕི་ཤོབ་ལ་ཀོ་ཕི་ཤོབ་ལ། རེད་རེད་རེད་ཨོ། ཡུ་རེད་ཡུ་ཨའོ་ཡུ་ཉ་ཅན་ཤོབ། རེད། ཤོར་སོང་ག་རེད། ཡ་ཤོར་རོ་ཤོར། དེ་འཛིན་གྲྭ་གཅིག་པ་འཛིན་གྲྭ་གཅིག་པ་ཡག་པོ་འདུག་དེ་གཞུང་འབྲེལ་ཁྱེར། ཡུ་ཡུ་ཁྱེར་ཡ་ཏོ་ང་ཅག་ས་ཆ་ནང་བ་ཡི་བ་ཕྲུ་གུ། ཀྲོང་ཙམ་འགྲོ་ཅེ་ཡུ་ཁྱེར་ཡ།